ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ལ་སྟོད་ལྷོ་ཡི་གནས་རྒྱལ་གྱི་གཞིའམ། བརྩེ་བའི་གནས་མཆོག་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་བོད་ཀྱི་རྒྱལ་ས་ལྷ་ས་གི་ཕོ་བྲང་པོ་ཏ་ལ་ལས་མཚམས་རྟགས་དང་ལྟེ་བ་བྱས་པའི་ཡ་སྣེ་དེ་དིང་རི་རྫོང་ལ་གཏོགས་ཀྱི་ཡོད། དེ་ནས་ད་ལྟ་རྒྱལ་གྱི་གཞི་དེ་དིང་རི་རྫོང་གི་འཁྲིས་ལ་ཆགས་བསྡད་ཡོད་རེད། དེ་འགྲོ་ཡ་ལས་ལམ་ཐག་ལ་སོགས་པ་འདི་ལ་གཟིགས་རྒྱུ་བྱེད། སྤྱིར་བཏང་ཀི་ལོ་མི་ཊར་1000་ལྷག་ཙམ་ཅིག་མོ་ཊ་ཆུ་ཚོད་17་ལྷག་ཙམ་ཅིག་འགྲོ་དགོས་ཀྱི་རེད། ད་ལྟའི་ཆ་ལ་རྫོང་དེ་ཁོ་དིང་རི་རྫོང་གི་ཁོངས་གཏོགས་ཡིན་ཙང་དེ་ཟུར་དུ་བཤད་མི་དགོས་པ་བྱེད། ཨ་ནི་མཚམས་རྟགས་འདྲ་བོ་གཅིག་གཞིས་ཀ་རྩེ་དེ་འདི་འདུག་བ། དེ་ནས་འོག་ལ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་བྱེད། ཨ་ནི་འབྲས་ལྗོངས། ཨ་ནི་འབྲོག་པ། འོ་དེ་སུ་འདྲ་བོ་ཅིག་བྱས་པ་ཡིན་ན་ཨ་ནི་ཤོག་ཤོག་ཅིག་ཧ་གོ་འགྲོ་གི་རེད་བ། དེ་ནས་ཁ་དོག་གི་ས་ཁྲ་ལས་བྲིས་ནོ་ཅིག་ཕྱིན་པ་ཡིན་ན། ད་ལྟ་བརྩེ་བའི་གནས་མཆོག་འམ་ལ་སྟོད་རྒྱལ་གྱི་གཞི་ཟེར་གི་རི་དེ་ཨེ་དོ་སུ་ཅིག་ནི་མ་ཆགས་བསྡད་ཤག་ད་འདི་ལ་རྩིབས་རི་ཟེར་དགོས་ཡག་གི་རྒྱུ་མཚན་དེ། རི་རྒྱུད་དེ་གི་བཟོ་ལྟ་དེ་རྩིབས་མ་གི་བཟོ་ལྟ་འདྲ་བོ། འོ་དེ་འདྲའི་འདྲ་བོ་ཅིག་ཡོད་པའི་ཆ་ནས་བཏགས་རེད་ཟེར་གསུང་མཁན་འདུག་ཡིན་ན་མིན་ན་གང་ལྟར་རི་རྒྱུད་འདི་རེད། ད་འདི་ཡིན་པ་དེ་རྩིབས་རི་གི་གནས་ཀྱི་བསྟོད་པ་དང་གནས་ཧ་ཅང་གི་མང་པོ་རེད་ཤག་དེ་ཚོ་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཤག་རྩིབས་རི་དེ་བཤད་ཡོང་དུས་ཕྱོགས་བཞི་ལ་ཆུ་བཞི། དེ་གི་བར་རོ་དེ་རྩིབས་རི་ཡིན་ཟེར་གི་འདུག་འདི་ནས་མར་ཆུ་གཅིག་རྒྱུག་གི་ཡོད་རེད། དེ་ལ་ཤེལ་ཆུ་ཟེར་གི་ཡོད་རེད། དེ་བྱང་ཡིན་ཟེར་གི་རེད། འདི་ནས་མར་ལྷོ་ནས་ཆུ་གཅིག་རྒྱུག་གི་ཡོད་རེད། དེ་ལ་བུམ་ཆུ་ཟེར་གི་ཡོད་རེད། ཁ་ཤས་ཀྱིས་བོང་ཆུ་འདྲ་བོ་ཅིག་ལབ་གི་འདུག་མང་ཆེ་བ་གིས་ཕུམ་ཆུ་དང་བུམ་ཆུ་འདྲ་བོ་ཅིག་ལབ་གི་ཡོད་རེད། འདི་ནས་མར་ཆུ་གཅིག་རྒྱུག་གི་ཡོད་རེད། དེ་ལ་འོད་ཆུ་ཟེར་གི་ཡོད་རེད། ཁ་ཤས་ཀྱིས་འོད་དཀར་གཙང་པོ་ཡིན་ན་ཟེར་གི་ཡོད་རེད། འདི་ནས་མར་ཆུ་གཅིག་རྒྱུག་གི་ཡོད་རེད། དེ་ལ་ལོག་ཆུ་ཟེར་གི་རེད་བ། ང་ཚོ་ལྷ་ས་ནས་ཀྱི་གཞིས་ཀ་རྩེ་ནས་དིང་རི་ལ་ཡོང་བ་ཡིན་ན་འདི་ཆུ་བརྒྱུད་ནས་ཡོང་གི་རེད། ལོག་ཆུ་གི་ཆུ་བརྒྱུད་ནས་ཡོང་དེ་ནས་བུམ་ཆུ་གཙང་པོ་བརྒྱུད་ནས་ཡར་འགྲོ་གི་ཡོད་རེད་བ། འོ་དེ་བྱེད་དུས་དེ་གི་བར་རོ་དེ་རྩིབས་རི་ཡིན། ད་རྩིབས་རི་དེ་རི་རྒྱུད་ཧ་ཅང་གི་རིང་པོ་རེད། རྩིབས་རི་སྐོར་ཐག་རིང་ཡང་ཨ་ནི་ལམ་བགྲོད་ཐག་ཐུང་ཟེར་དེ་འདྲའི་ལབ་གི་འདུག་བ། རྩིབས་རི་ལ་སྐོར་ར་རྒྱག་པ་ཡིན་ན་ལམ་ཁ་དང་རིང་པོ། དུས་ཚོད་རིང་པོ་འགོར་གི་རེད་དེ། ཨ་ནི་ཁོ་ས་ལམ་གི་རྟོགས་པ་དེ་མགྱོགས་པོ་ཞེ་པོ་ཅིག་རྒྱུད་ལ་སྐྱེ་གི་རེད་ཟེར། དེ་འདྲའི་བཤད་སྲོལ་འདུག་བ། དེ་གི་ནང་ལོགས་ནས་ཕུམ་ཆུ་ཟེར་དེ། ད་གཙང་གི་ཕྱོགས་ནས་ཡར་ཀླུང་གཙང་པོ་དང་མདོ་གཞུང་གཙང་པོ་འདི་ཚོ་གི་རྗེས་ལ་ཕལ་ཆེར་ཆུ་ཆེ་ཤོས་ཡིན་རྒྱུ་རེད། འདི་ཆུ་དེ་རྡོ་སུ་བྱས་ནས་ཤར་ནས་ནུབ་ལ། ནུབ་ནས་ཤར་ལ་ཡར་ཀླུང་གཙང་པོ་ནང་བཞིན་བྱས་ནས་མར་བབས་འགྲོ་གི་ཡོད་རེད། དེ་ནས་ཤར་ནས་གཡས་རུ་གཙང་པོ་ཟེར་བྱས་ཡར་བབས་ནས་འདི་གཉིས་འདི་བསྡོམས་ནས་ཨ་ནི་བལ་ཡུལ་ལ་ཕར་བབས་ནས། བལ་ཡུལ་གྱི་ཨ་རོན་ཟེར་ནས་བལ་ཡུལ་ཤར་ཕྱོགས་ཀྱི་ཆུ་ཆེ་ཤོས་དེ་བྱས་དེ་ནས་མར་རྒྱ་གར་ནས་ཆུ་མོ་གངྒཱ་ལ་མར་འདྲེས་འགྲོ་གི་རེད་བ། ད་འདི་ནས་ས་ཡི་མཚམས་རྟགས་འདྲ་བོ་གཅིག་ཕར་བྱང་ཕྱོགས་སོང་བས་འདི་ནས་མར་ཡར་ཀླུང་གཙང་པོ་རྒྱུག་འདུག་བ། འདི་ངམ་རིང་རྫོང་རེད། ངམ་རིང་རྫོང་དེ་ད་ལ་སྟོད་ལྷོ་བྱང་གཉིས་ཕྱེ་ཡོང་དུས་ལ་སྟོད་བྱང་གི་བྱང་པ་ཁྲི་དཔོན་གྱི་རྒྱལ་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ལ་སྟོད་ལྷོ་གི་ལྟེ་གནས་དེ་ད་ལྟ་དིང་རི་དང་ཤེལ་དཀར་འདི་ཆགས་བསྡད་ཡོད་རེད། འདི་ངས་རྟགས་དེ་དིང་རི་རྫོང་དེང་སང་གི་དིང་རི་རྫོང་ཡོད་ས་དེ་རེད་དེ། རྟགས་དེ་ཟ་ཁང་ཅིག་ལ་བརྒྱབ་ཀྱི་ཡིན་ཟེར་བ། ད་འདི་བ་འདི་ལ་དེང་སང་གི་དིང་རི་རྫོང་འདི་རེད། དེ་གནའ་སྔ་མོ་ཡིན་ན་འདི་ལ་ཤེལ་དཀར་ཟེར་གི་རེད། ཤེལ་དཀར་རྫོང་། གནའ་སྔ་མོ་གི་དིང་རི་རྫོང་འདི་འདི་བ་ཅིག་ཡར་ཡོད་རེད། ད་འདི་ངས་ད་ལྟ་ཡི་གེ་ཤར་གི་མི་འདུག་དེང་སང་གི་རྒྱ་གི་རྫོང་འདི་འདི་མར་བཙུགས་ནས། དིང་རི་ཟེར་དིང་རི་རྫོང་ཟེར་མིང་འདི་མར་འཁྱེར་ཡོང་རེད་མ་གཏོགས་སྔོན་མ་འདི་ཤེལ་དཀར་རེད་བ། ད་འདི་འདྲའི་ང་ཚོ་བོད་ཀྱི་ས་ཆ་ལ་མང་པོ་ཞིག་ཡོད་རེད་བ། འདི་ནས་མར་ཕྱིན་པ་ཡིན་ན་ལྷ་རྩེ། གནའ་སྔ་མོ་གི་ལྷ་རྩེ་རྫོང་དེ་གི་མིང་དེ་གནའ་སྔ་མོ་གི་མདའ་གྲོ་མོ་ཆེ་ལ་ཚུར་འཁྱེར་ཡོང་ནས་ མདའ་གྲོ་མོ་ཁྱེར་ནས་རྫོང་གཅིག་བཙུགས་ནས་དེ་ལྷ་རྩེ་རྫོང་ཟེར་ནས་བཏགས་ཀྱི་འདུག་ད་འདི་ལྷོ་ནས་བྱང་ལ་ཡར་བལྟ་ཡོང་བའི་སྐབས་ཀྱི་མཐོང་སྣང་ཅིག་རེད། ད་བྱང་ནས་ལྷོ་ལ་མར་བལྟས་ཡ་ཡིན་ན་རྡོ་སི་ཆགས་ཀྱི་ཡོད་རེད། ད་འདི་ལབ་པ་ནང་བཞིན་འདི་ནས་ཕར་ཤེལ་ཆུ་འབབ་ཀྱི་ཡོད་རེད། འདི་ནས་མར་བུམ་ཆུ་བབས་ནས་ཁོ་གཉིས་འདི་བ་ཅིག་བསྡོངས་ནས་བབས་འགྲོ་གི་ཡོད་རེད། འདི་ནས་མར་འོལ་དཀར་གཙང་པོ་བབས་ནས་ཨ་ནི་བུམ་ཆུ་ནང་བསྡོངས་ནས་མར་འགྲོ་གི་ཡོད་རེད་བ། ད་རྩིབས་རི་དེ་རྡོ་སི་བྱས་ནས་འདི་རི་རྒྱུད་དེ་རི་རྒྱུད་རིང་པོ་རེད། ད་རི་དེ་གི་ཁོང་གསེང་ལ་ལྷག་པར་ཕར་ཁ་ལྷོ་ལ་བལྟས་པའི་གི་ཕྱོགས་དེ་ལ་དགོན་པ་དང་སྒྲུབ་ཁང་དང་རི་ཁྲོད་དང་ད་དེ་འདྲ་ཧ་ཅང་གི་མང་པོ་རེད་འདུག་བ། ད་ཕར་ལྷོ་ལ་བལྟ་ཡོང་དུས་ཇོ་མོ་གླང་མ་དེ་འདི་བ་ཅིག་འཁེལ་གི་ཡོད་རེད། འདི་ཤར་གི་མི་འདུག་བ། ད་ཇོ་མོ་གླང་མ་དེ་འདི་བ་ཅིག་ལ་རེད་བསམས་སོང་། རྒྱབ་ཀྱི་ཤེལ་གྱི་ཁ་ལྷོ་ལ་བལྟས་པའི་གི་ད་སྒྲུབ་ཁང་དང་རི་གི་རྩ་ཚིག་ག་ནས་བལྟས་ཡིན་ན་ཇོ་མོ་གླང་མ་མདུན་ནས་ཤེལ་སྒོ་ནས་བལྟས་ནང་བཞིན་ཅིག་མཐོང་གི་འདུག་བ། ད་འདི་བྱང་ནས་ཕར་ལྷོ་ལ་བལྟ་ཡོང་གི་ཡོད་རེད། ད་དེ་ཡང་ཧ་གོ་དགོས་རེད། ད་ང་ཚོ་ནམ་རྒྱུན་གྱི་པར་ལྟ་དུས་རྡོ་སི་ལྟ་གི་ཡོད་རེད་བ། ཨ་ནི་རྒྱབ་ཀྱི་ཤེལ་ཡང་རྩིབས་རི་གི་རི་དེ་འདི་བྱས། ད་ཁ་སང་ཁོང་གི་དྲི་བ་དེའི་ནང་ལོགས་ལ་ཨ་ནི་རྒྱ་རྒོད་ཚང་པའི་གི་སྒྲུབ་གླིང་དེ་ཁྱེར་ལབ་ཤིག་ད་འདི་གི་རི་དེ་གི་ཁོང་གསེང་ལ་དགོན་པ་དང་རི་ཁྲོད་མང་པོ་ཡོད་རེད། དམིགས་བསལ་གྱི་རྒྱ་རྒོད་ཚང་བ་གི་སྒྲུབ་གླིང་དེ་ངས་འདིའི་ནང་ལོགས་ལ་ས་ཁྲ་ནང་ལོགས་ལ་ཞིབ་ཕྲ་དེ་འདྲ་གང་མཐོང་གི་མི་འདུག་ཨ་ནི་ཞིབ་ཏུ་བྱས་ནས་དགོས་ན་མིག་གཟན་མི་འདུག་བ། ཡིན་ན་ཡང་ད་རྩིབས་རི་དེ་རིང་པོ་ཡིན་ཙང་མར་ཤར་གྱི་ཕྱོགས་ལ་དེང་སང་གི་དིང་རི་ཤེལ་དཀར་གྱི་ཕྱོགས་ལ་མར་ཐག་ཉེ་བ་ཡོད་པའི་གི་སྐད་ཆ་དེ་བཤད་ཀྱི་འདུག་བ། དེ་ནས་འདི་གི་ཆུ་གི་རྒྱུད་ལྟར་ལ་ད་སྡེ་དང་གྲོང་ཚོ་ཧ་ཅང་གི་མང་པོ་ཡོད་རེད་བ། གྲོང་ཚོ་དེ་ཚོ་གི་ཅིག་བྲོ་འཁྲབ་བསྡད་ས་དེ་འདྲ་གི་བརྙན་དེ་འདྲ་ཡུ་ཊུབ་ནང་མང་པོ་འདུག་དེ་ཚོའི་ནང་ལོགས་ནས་ད་དེ་རྒྱབ་ཀྱི་ཤེལ་དེ་ཡུལ་དངོས་ཀྱི་གནས་སྟངས་དེ་ཚོ་དེ་ཕལ་ཆེར་བརྙན་གྱི་ནང་ལོགས་ནས་གང་ལ་གང་འཚམ་ཅིག་མཐོང་གི་འདུག་བ། དེ་ཚོ་གཟིགས་པ་ཡིན་ན་ཡག་པོ་ཡོད་རྒྱུ་རེད་བསམ་གྱི་འདུག་སྤྱིར་བཏང་གི་ས་ཆ་འདི་ཚོ་ཡུལ་དངོས་ལ་ཕྱིན་པ་ཡིན་ན་ཨ་ནི་ལུང་གཤོང་དེ་ཚོ་ཆགས་སྟངས་ལ་ག་འདྲ་ཡོད་མེད་དེ་པར་རིས་འདི་གི་ཐོག་ནས་ཕལ་ཆེར་ཧ་གོ་ཐུབ་ཡ་འདྲ་བ་ཅིག་རེད་བསམ་གྱི་འདུག་ད་དབྱར་ཁ་ཡིན་ན་རྡོ་སི་འདྲ་བ་ཅིག་རེད། ད་འདི་རྒྱབ་ཀྱི་ཤེལ་གྱི་འཁྲིས་རང་ལ་ཡིན་མིན་ཧ་གོ་མ་སོང་སྟེ་གང་ལྟར་དིང་རི་གི་གཡས་གཡོན་དུ་བ་ཅིག་ལ་རེད་ཤག་འདི་གུ་གལ་ས་ཁྲ་ནང་འདུག་བ། དེ་གི་ཕྱོགས་ཀྱི་ས་ཡི་ཆགས་སྟངས་ད་ཕལ་ཆེ་བ་འདི་འདྲ་འདྲ་བ་ཅིག་རེད། ཨོ་དིང་རི་དང་དེ་རྒྱུད་ལ་ང་ཐེངས་མ་ཁ་ཤས་ཅིག་འགྲོ་མྱོང་བ། ཨོ་དེ་གི་ཆ་ནས་ས་ཡི་ཆགས་སྟངས་སྤྱི་ཡོངས་ནས་འདི་འདྲ་འདྲ་བ་ཅིག་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་གཙོ་བོ་རི་དེ་ག་རེ་ཡོད་མེད་དེ་ཧ་གོ་ཐུབ་ཡ་འདྲ་ཅིག་ཆགས་སོང་། ད་དེ་ནང་ལོགས་ཀྱི་དགོན་པ་རི་ཁྲོད་རེ་རེ་བཞིན་ངས་ངོ་སྤྲོད་ཞུ་ཐུབ་ཡ་ཟེར་གི་རེད་མི་འདུག་ཨ་ནི་དགོངས་འགལ་མེད་པ་ཞུ་ཡ་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།